ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། ད་རིང་གི་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2142་རབ་གནས་ཤིང་ལུག་ལོའི་ཟླ་བ་2པའི་ཚེས་པ་17་དང་། ཕྱི་ལོ་2015་ལོའི་ཟླ་བ་4པའི་ཚེས་པ་6་གཟའ་ཟླ་བའི་ལས་རིམ་སྙན་སྒྲོན་ཞུ་མཁན་པད་མ་ཚེ་རིང་ཡིན། ད་རིང་གི་གསར་འགྱུར་ཁག་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཀྲོག་ཡོར་གནས་སྤོ་བྱས་པའི་ཉི་ཧོང་སྐུ་ཚབ་དོན་གཅོད་ལས་ཁུངས་གསར་པ་དབུ་འབྱེད་རབ་གནས་དང་། ཉི་ཧོང་ནང་གི་འབྲས་སྤུངས་སྒོ་མང་སློབ་གཉེར་ཁང་གི་ནང་ཆོས་ལྷན་ཚོགས་དང་། སྨན་པའི་ལྷན་ཚོགས་སོ་སོར་བཀའ་སློབ་སྩལ་འདུག། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གིས་ཨོ་རི་ས་ཕུན་ཚོགས་གླིང་བོད་མིའི་གཞིས་ཆགས་སུ་འཚམས་གཟིགས་དང་སྦྲགས། མང་ཚོགས་དང་སློབ་ཕྲུག་ཚོར་གསུང་བཤད་དང་ཀ་ལིང་ག་སྤྱི་ཚོགས་ཚན་རིག་བསྟི་གནས་ཁང་གི་དགེ་ལས་སློབ་མ་བཅས་ལ་གསུང་བཤད་གནང་འདུག། བོད་ཀྱི་ཞོ་སྟོན་རྒྱས་པ་ཐེངས་20པ་མཇུག་སྒྲིལ་དང་སྦྲགས་བཀའ་ཤག་ནས་ལྷ་མོའི་ཚོགས་པ་ཁག་དགུ་ལ་ཧིན་སྒོར་འབུམ་4་གསོལ་རས་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ནས་བོད་པའི་གཏན་ཉིན་སློབ་གྲྭ་ཁག་གི་རྒན་བདག་ཚོ་ལ་འགོ་ཁྲིད་གནང་ཕྱོགས་ཀྱི་ཟབ་སྦྱོང་ཐེངས་གསུམ་པ་འགོ་འཛུགས་གནང་ཡོད་པ་རེད། གསར་འགྱུར་རྒྱས་པ་རིམ་པས་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉི་ཧོང་ནང་བདུན་ཕྲག་སྔོན་མའི་གཟའ་མཇུག་ནས་བྱང་རྒྱུད་ཁུལ་ཧོ་ཀའི་ཏོ་གླིང་ཕྲན་ནང་གི་ས་པོ་རོ་གྲོང་ཁྱེར་ནས་མཛད་འཕྲིན་དབུ་འཛུགས་ཀྱི་ཐོག་མར། རྒྱལ་སྤྱིའི་ན་གཞོན་ཚོགས་ཆེན་ཞིག་གི་ཐོག་ཇི་ལྟར་བརྟན་བཞུགས་གསོལ་འདེབས་ཞུས་དོན་བཞིན། རྒྱལ་ཁབ་80་ཙམ་ནས་རང་ལོ་18་ནས་40་བར་གྱི་ན་གཞོན་ཚོགས་མི་1800་ཙམ་ལ། སྤྱི་ལ་སྨན་པའི་ཞབས་འདེགས་ག་འདྲ་སྒྲུབ་དགོས་མིན་དང་། དེ་བཞིན་འགན་འཁུར་ལྡན་པའི་མི་སེར་ག་འདྲ་ཞིག་དགོས་མིན་ཐོག་བླང་དོར་བཀའ་སློབ་ཟབ་རྒྱས་སྩལ་ཞིང་། གྲོང་ཁྱེར་དེའི་ནང་གི་མཛད་འཕྲིན་གྲུབ་ནས་རྒྱལ་ས་ཀྲོག་ཀྱོ་ཕྱོགས་སུ་ཆིབས་བསྒྱུར་གྱིས་འདས་པའི་ཉིན་གྲངས་གཉིས་ཀྱི་རིང་། ཤིན་ཇུ་ཀུ་ས་གནས་ནས་རྒྱལ་ས་ཀྲོག་ཀྱོར་གནས་སྤོ་བྱས་པའི་ཉི་ཧོང་སྐུ་ཚབ་དོན་གཅོད་ལས་ཁུངས་གསར་པར་དབུ་འབྱེད་རབ་གནས་བཀའ་དྲིན་བསྐྱངས་པ་དང་། དེ་བཞིན་ཉི་ཧོང་ནང་རྟེན་གཞི་བྱས་པའི་འབྲས་སྤུངས་སྒོ་མང་སློབ་གཉེར་ཁང་གི་ནང་ཆོས་སློབ་གཉེར་སྐོར་གྱི་ལྷན་ཚོགས་དང་སྨན་པའི་ལྷན་ཚོགས་སོ་སོར་བཀའ་སློབ་བཅས་སྩལ་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་ཁ་ཉིན་ཚེས་པ་4་ཉིན་རྒྱ་གར་ཤར་ཕྱོགས་ཨོ་རི་ས་མངའ་སྡེའི་ནང་ཆགས་པའི་ཕུན་ཚོགས་གླིང་བོད་མིའི་གཞིས་ཆགས་ཀྱི་མང་ཚོགས་ལ་གསུང་བཤད་གནང་འདུག། རྒྱ་གར་ལ་བོད་མི་སྐྱབས་བཅོལ་བ་སླེབས་པ་ལ་བརྟེན་ནས། རྒྱ་གར་ལ་ཡོད་པའི་བོད་པ་ཚོ་སྐྱབས་བཅོལ་བ་ཡིན་པ་ངོས་འཛིན་ཡིན། རེད་བ། ཨ་ནི་གཞིས་ཆགས་ཁག་ལ་ས་ཆ་ཡོད་པ་འདི་གས། ད་ལྟ་གཞིས་ཆགས་ཁག་ལ་ས་ཆ་ཡོད་པ་དེ་རྒྱ་གར་གཞུང་ནས་ངོས་འཛིན་ཡོད། ད་ཇང་ག་ལ་མ་ད་བོད་པ་རང་ལ་ས་ཆ་ཡོད། འདི་གི་འགན་དེ་བོད་མི་སྒྲིག་འཛུགས་ལ་ཡོད་རེད། ས་ཆ་ཚང་མ་CTRC་གི་མིང་ཐོག་ནས་ལིས་ཤིག་ད་འགན་དེ་བོད་མི་སྒྲིག་འཛུགས་སྤུངས་ཤག་ས་ཆ་དེ་གའི་ཚང་མ། འདིའི་ནང་ལ་རྒྱ་གར་གཞུང་སྲིད་བྱུས་རང་ལ་ད་གཞིས་ཆགས་ལ་Settlement Officer་ཡོད་རེད། Settlement Officer་ལ་རྒྱ་གར་གཞུང་གིས་ངོས་འཛིན་བྱེད། ཡིག་ཐོག་རང་ཁྲིམས་མཐུན་རང་ཆགས་དགོས་པ་དེ་ནི་ཕུགས་བརྟན་པོ་ཡོང་གི་རེད་བསམ་པ་འདི་བྱས་པ་ཡིན་ན་རྒྱ་གར་གཞུང་དངོས་གནས་བཀའ་དྲིན་ཆེན་པོ་ཞེ་དྲག་རེད་ད། ལོ་50་རྗེས་ལ་ང་ཚོ་དངོས་གནས་ཡིག་ཐོག་རང་བབས་བྱས་སྲིད་བྱུས་རང་གསལ་བསྒྲགས་བྱུང་ཤག་བྱུང་རེད། ད་ང་ཞིག་ད་མངའ་སྡེ་ནས་ཧི་མ་ཅལ་མངའ་སྡེ་ནས་ཡང་མངའ་སྡེ་གི་སྲིད་བྱུས་དབུས་ཀྱི་མངའ་སྡེ་བར་ཨུ་ཏར་ཁཱན་གྱི་སྲིད་བྱུས་མངའ་སྡེ་ནས་ཐོན་ཡོང་གོ་དེ་སོང་ཙང་ཨོ་རི་ས་ནས་རིམ་པས་རིམ་པས་ཡོང་གི་རེད་བསམ་གི། ད་ཡང་རྣམ་པ་ཚོ་གཞིས་ཆགས་ལ་ཆུ་གི་ཊེང་ཀི་ཅིག་ཡོད་པ་ངོ་། རྙིང་པ་ཡོད་པ་ཤེས་ཀྱི་ཡོད་ད་ལོ། ཁྱེད་རང་ཚོ་མ་ཟ་རོགས། ད་ལན་སྔོན་རྩིས་ནང་ལ་གཞིས་ཆགས་ཁག་ནང་ཡོད་པའི་ཆུ་ཊེང་ཀི་དང་པའིབ་རྙིང་པ་རེ་རེ་ཡོད་ན་བཟོ་བཅོས་རྒྱག་ཚང་མ་ཡག་འདུག་འདི་གའི་ཚང་མ་ལ་ང་ཚོས་འགྲོ་སོང་བཏང་ཡིན། ལགས། ཁྱེད་རང་ཚོ། སྲིད་སྐྱོང་མཆོག་གི་ལམ་སྟོན་དང་བཀའ་སློབ་ནང་ལ་ཡ་ད་ཅིག་ག་རེ་ཟེར་གི་རེད། ང་རང་ཚོའི་གཞིས་ཆགས་འདི་སྲ་བརྟན་ཡོང་ཡས་ཀྱི་ཆེད་དུ་ཨ་ནི་ས་ཞིང་བདག་པོ་རྒྱག་དགོས་ཡས་དང་ད་ག་ནང་བཞིན་ས་ཁང་བདག་པོ་རྒྱག་དགོས་ཡས་དེ་གས་དེ་གི་ལམ་སྟོན་དང་ཨ་ནི་དེ་ནི་རང་ཁ་རང་གསོ་བྱེད་ཐུབ་ཡས། ད་ག་ནང་བཞིན་གྱི་སྤུ་གུ་ཚོ་ལ་ཤེས་ཡོན་སློབ་སྦྱོང་ཡང་དག་པ་ཅིག་སྤྲད་དགོས་ཡས་དང་དེ་གས་དང་མཐུན་རྐྱེན་རོགས་རམ་གང་ཐུབ་ཅི་ཐུབ། བོད་མིའི་སྒྲིག་འཛུགས་ཀྱིས་བྱེད་ཀྱི་ཡོད་རེད་ལ། ཕ་མ་ཚོ་གིས་དེ་ལ་མཉམ་ཞུགས་གནང་དགོས་ཡས། སྤུ་གུ་ཚོ་གིས་སློབ་སྦྱོང་ལ་དོ་སྣང་བྱེད་དགོས་ཡས་ཀྱི་དེ་གས་ཀྱི་ལམ་སྟོན་དང་ཨ་ནི་དེ་ནས་ད་ག་ནང་བཞིན་དབུ་མའི་ལམ་གྱི་ལྟ་གྲུབ་དང་དེ་གས་ལ་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་ཨ་ནི་འགྱུར་བ་རྩ་བ་ནས་ནི་ཡོད་མ་རེད། ཨ་ནི་དེ་དང་ཕྱོགས་མཚུངས་ད་གཞིས་ཆགས་ཁག་ལ་སྲ་བརྟན་ཡོང་ཡས་དང་མཐུན་འགྱུར་རོགས་རམ་ལ་ཨ་ནི་འདི་ལོ་ག་རེ་ཟེར་གི་ཆུ་གི་ལས་གཞི་མང་པོ་ཞིག་ཨ་ནི་གཞིས་ཆགས་ག་ས་ག་ལ་ཡོད་པ་དང་ད་ག་ནང་བཞིན་གྱི་ལག་རྩེད་རྩེད་མོ་དང་ཨ་ནི་རྩེད་མོའི་རིགས་ད་ཕུཊ་བོལ་ལ་སོགས་པ་ཨ་ནི་ལག་རྩེད་བྷ་སི་ཀེཊ་ལ་སོགས་པ་ད་གའི་དེ་གའི་འཆར་གཞི་ཡོད་ཞེས་བྱས་ཚེ་དེ་འདྲའི་གི་སེ། ཉིན་དེར་སྲིད་སྐྱོང་མཆོག་གིས་གཏན་སློབ་ཀྱི་དགེ་ལས་དང་སློབ་ཕྲུག་ཚོར་གསུང་བཤད་གནང་སྐབས། བོད་པའི་དགེ་རྒན་དང་སློབ་ཕྲུག་ཚོར་སོ་སོའི་མདུན་ལམ་གཅིག་པུ་མ་ཡིན་པར། བོད་ཀྱི་རྩ་དོན་དེ་ལ་ཡང་འགན་ཡོད་སྟབས་སློབ་སྦྱོང་ཐོག་དམིགས་བསལ་ཤུགས་རྒྱག་དགོས་པའི་གསུང་བཤད་གནང་འདུག། Tibetan children are studying not simply for a career. Others are studying for a career, but we are studying for a cause also. So you have extra responsibilities because you have to study for a career and a cause. So you have two responsibilities. You have to make a living and then contribute towards the Tibetan cause. དེ་ནས་ཁ་སང་ཚེས་པ་5་ཉིན་རྒྱལ་ས་བྷུབ་ནེ་ཤྭར་ནང་ཀ་ལིང་ག་སྤྱི་ཚོགས་ཚན་རིག་བསྟི་གནས་ཁང་། KISS་ཞེས་པའི་དགེ་ལས་སློབ་མ་ཚོ་ལ་གསུང་བཤད་གནང་ཡོད་པ་རེད། ཁ་སང་གཟའ་ཉི་མའི་ཉིན་རྡ་རམ་ས་ལར་བོད་ཀྱི་ཞོ་སྟོན་རྒྱས་པ་ཐེངས་20་པ་མཇུག་སྒྲིལ་བ་དང་། བོད་མིའི་སྒྲིག་འཛུགས་བཀའ་ཤག་ནས་ལྷ་མོའི་ཚོགས་པ་ཁག་དགུ་ལ་ཧིན་སྒོར་400000་གསོལ་རས་གནང་འདུག། བོད་ཀྱི་ཞོ་སྟོན་ཐེངས་20་པ་མཇུག་སྒྲིལ་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོར་སྲིད་ཚབ་ཆོས་རིག་བཀའ་བློན་པད་མ་ཆོས་འབྱོར་མཆོག་དང་། དམིགས་བསལ་སྐུ་མགྲོན་དུ་བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་བཅས་དང་། བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ། གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་སྐྱིད་ཁག་གི་སྐུ་ཚབ་སེར་སྐྱ་མང་ཚོགས་བཅས་ཕེབས་ཡོད་པ་རེད། ཡིད་བཞིན་ཐོབ་པའི་ཕྱིར། བསྐལ་པ་གྲངས་མེད་གསུམ་དུ། མཆོད་སྦྱིན་བསོད་ནམས་ཆེ་བའི་དཔང་པོ་སོགས་རང་ཤོད་ཀྱི། ཤོད་ཀྱ་ཤོད་ཀྱ། ངས་བསོད་ནམས་བསགས་པའི་འབྲས་བུ། སྲིད་ཚབ་ཆོས་རིག་བཀའ་བློན་མཆོག་གིས་མཇུག་བསྡོམས་གསུང་བཤད་གནང་སྐབས། བཀའ་ཤག་ངོས་ནས་ལྷ་མོའི་སྒྱུ་རྩལ་དེ་བཞིན་རིག་གནས་རྙིང་པ་དང་རྩ་ཆེན་ཞིག་ཏུ་བརྩི་བཞིན་ཡོད་སྐོར་དང་། གཞོན་སྐྱེས་ཚོའི་ངོས་ནས་ཀྱང་མི་རབས་རྒན་པ་ཚོའི་བརྒྱུད་ནས་སྒྱུ་རྩལ་འདིའི་ཐོག་སློབ་སྦྱོང་བྱེད་དགོས་པ། གཞིས་ཆགས་ཁག་གི་ནང་ས་གནས་འགོ་འཛིན་དང་མང་ཚོགས་ངོས་ནས་སོ་སོའི་ས་གནས་ཀྱི་ལྷ་མོ་ཚོགས་པ་ཁག་ཡར་རྒྱས་གཏོང་རྒྱུའི་ཆེད་དུ་མཐུན་འགྱུར་གང་ཐུབ་གནང་དགོས་པ་སོགས་ཀྱི་གསུང་བཤད་གནང་འདུག། ཨ་ནི་ང་ཚོ་ཅིག་བཀའ་ཤག་ནས་ལ་བཀའ་བསྡུར་རིམ་པ་གནང་བྱས་ནས། ད་ལྷ་མོ་དེ་དངོས་གནས་རིག་གནས་རྙིང་པ་ཞིག་དང་རྙིང་པ་ཞིག་དང་རྩ་ཆེན་པོ་ཞིག་དང་། ཨ་ནི་ད་ལྟའི་དུས་རབས་འདི་ལ་ཨ་ནི་དེ་འདྲའི་གི་རིག་གཞུང་འཁྲབ་སྟོན་དེ་གལ་ཆེན་པོ་རེད་ཤག་ཟེར་ནས་ང་ཚོ་གྲོས་བསྡུར་བྱས་ནས་རབ་དང་རིམ་པ་བྱས་ནས་ཐབས་ཤེས་བྱས་ནས་ལ། ཨ་ནི་ད་ལོ་ཅིག་ཁོང་ཚོ་ལ་འདི་ཚོགས་པ་ཁག་དགུ་ལ་4000་ཕུལ་བ་དེ་ད་ནངས་ཕུལ་བ་རེད། ཚང་མས་མཁྱེན་ཡོད་རེད། དེ་དེ་བཞིན་གི་ཨ་ནི་ཕ་གི་མ་སུ་རི་རེད། ཨ་ནི་ལྕང་ཏ་ར་ལ་ཨ་ནི་བླ་བྲང་དེ་རྗེས་ལ་4000་རེ་རེ་ཕུལ་ཡ་ཡིན། ཇི་ལྟར་དེ་འདྲའི་གི་ཐོག་ནས་ལ་བཀའ་ཤག་གི་ནང་ཐོག་ནས་ལ་ཨ་ནི་གལ་ཆེན་ནང་ནས་དེ་ཆེ་བརྩིས་ནས་ལ་ཨ་ནི་ཐབས་ཤེས་བྱས་ནས་ལ་ཨ་ནི་དེ་འདྲ་ཞིག་ཕུལ་ཐུབ་པ་བྱུང་སོང་། བྱས་ཏེ་དེ་ཅིག་ཞུ་ཡ་བྱུང་། ད་ལྟ་ཞུས་པ་ནང་བཞིན་གི་ཨ་ནི་ལྷ་མོ་ཚོགས་པ་དེ་ཅིག་ང་ཚོ་གི་རྩ་ཆེན་པོ་བརྩི་གི་ཡོད་རེད། དེ་ནང་བཞིན་གི་ཨ་ནི་གཞིས་ཆགས་ཁག་ལ་ཕར་ཕེབས་དུས་ཙ་ལ་གཞིས་འགོ་རེད། ཨ་ནི་ས་གནས་མི་མང་རེད། ཚང་མས་གི་ཨ་ནི་ལྷ་མོ་ཚོགས་པ་ལ་མཐུན་རྐྱེན་ཕུལ་ཡ་དང་ཡར་རྒྱས་བཏང་ཡ་དང་། ཨ་ནི་ཅིག་ཆར་པ་ཆུ་འགྲོ་དང་ཉི་མ་མེ་འགྲོ་དཔེ་ནང་བཞིན་གི་ཨ་ནི་མཐུན་རྐྱེན་གང་མང་མང་གནང་རོགས་གྱིས་ཟེར་ནས་ལ་འདི་བརྒྱུད་ལམ་འདི་ཁག་ནས་ཅིག་ཞུ་འདོད་བྱུང་། ཇི་ལྟར་དེ་འདྲའི་གི་ཨ་ནི་ད་ལྟ་འདུག་སེ་ལྟ་དུས་ཙ་ལ་ཁ་ཚུགས་ཁ་ཉིན་ལྟ་བསྡད་དུས་ཙ་ལ་ད་དགུ་གི་སྔ་མ་ནས་དགུ་ཡོད་པ་འདྲ། དེ་ག་ལ་ད་ཕ་གི་བལ་ཡུལ་ནས་གསར་པ་ཅིག་དང་ཨ་ནི་ཀོ་ལི་གྷལ་ནས་གསར་པ་ཅིག་བྱས་འདུག་སེ་བྱས་ནས་བཙུགས་གནང་ཡོད་རེད། དེ་བྱས་དུས་ད་ལ་འཁྲབ་མཁན་དེ་གྱད་ནང་ལ་རྒན་པ་ཡང་འདུག་གཞོན་པ་ཡང་འདུག་ཨ་ནི་དེ་གྱད་ཡང་གཞོན་པ་དེ་གྱད་དོ་སྣང་བྱས་ནས་རྒན་པ་མཉམ་པོ་མཉམ་ཞུགས་བྱས་ནས་ལ། རིག་གཞུང་རྩ་ཆེན་པོ་བྱས་ཏེ་མ་ཉམས་གཅེས་འཛིན་བྱས་ནས་ཉམས་པ་སླར་གསོ་བྱས་ཏེ་ང་ཚོ་གལ་ཆེན་པོ་ཞེ་པོ་བརྩི་གི་ཡོད། དེ་བརྩིས་པ་ནང་བཞིན་གྱི་ཨ་ནི་གཞོན་སྐྱེས་མང་པོ་ཞེ་པོ་ཞིག་འདུག་དེ་དུས་ཙ་ལ་དེ་ལ་ངས་ང་ཚོ་བསྔགས་བརྗོད་ཞུ་ཡ་ཡིན། མཛད་སྒོའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་ལས་ཁུངས་དང་བོད་ཀྱི་ཟློས་གར་ཚོགས་པ་ནས་བོད་ཀྱི་ཛ་དྲག་གནས་སྟངས་གླེང་བརྗོད་གཞས་ཚིག་གསར་རྩོམ་གྱི་ཨང་ཀི་རྩེར་སོན་རྣམས་ལ་བྱ་དགའ་གསོལ་རས་ཡང་གནང་འདུག། འགན་འཛིན་ཕེབས་རོགས་གྱིས། བལ་ཡུལ་བོད་ཀྱི་ལྷ་མོ་ཚོགས་པའི་འགན་འཛིན་ཕེབས་རོགས་གྱིས། བན་ད་ར་ནོར་རྒྱས་གླིང་ཆོལ་གསུམ་ལྷ་མོ་ཚོགས་པའི་འགན་འཛིན་ཕེབས་རོགས་བྱེད། ཨོ་རི་ས་ཕུན་ཚོགས་གླིང་ལྷ་མོ་ཚོགས་པའི་འགན་འཛིན་ཕེབས་རོགས་བྱེད། སྦེལ་ཀོབ་ལྷ་མོ་ཚོགས་པའི་འགན་འཛིན་ཕེབས་རོགས་བྱེད། ཐེངས་འདིའི་ཞོ་སྟོན་ནང་ཀོ་ལི་གྷལ་དང་ཤར་ཁུམ་བུ། ཅོན་ཏ་ར་བོད་ཁྱིམ་བཅས་ནས་གསར་ཞུགས་ལྷ་མོའི་ཚོགས་པ་ཁག་གསུམ་བྱུང་བ་དང་། ཀ་སྦུག་དང་མན་སྤར། བལ་ཡུལ། བན་ད་ར། ཨོ་རི་ས། སྦེལ་ཀོབ། མོན་གྷོ། མ་སུ་རི། བོད་ཀྱི་ཟློས་གར་ཚོགས་པ་བཅས་ཁྱོན་ལྷ་མོ་ཚོགས་པ་ཁག་དགུ་ནས་ཉིན་གྲངས་10རིང་ལྷ་གཞུང་མི་འདྲ་བ་ཁག་དགུ་གཟིགས་འབུལ་ཞུས་ཡོད་པ་རེད། ཁ་སང་བོད་ཀྱི་ཟློས་གར་ཚོགས་པ་ནས་མཇུག་བསྡོམས་མཛད་སྒོའི་ཐོག་ལྷ་གཞུང་སྟོན་པའི་མཛད་རྣམ་གཟིགས་འབུལ་ཞུས་ཡོད་པ་རེད། བོད་མིའི་སྒྲིག་འཛུགས་ནས་བོད་པའི་གཏན་ཉིན་སློབ་གྲྭ་ཁག་གི་རྒན་བདག་ཚོ་ལ་འགོ་ཁྲིད་གནང་ཕྱོགས་ཀྱི་ཟབ་སྦྱོང་ཐེངས་གསུམ་པ་དེ་ཁ་སང་གཟའ་ཉི་མའི་ཉིན་འགོ་འཛུགས་གནང་ཡོད་པ་རེད། ཟབ་སྦྱོང་འདིའི་ནང་སློབ་གྲྭའི་རྒན་བདག་36ཙམ་ཞིག་བཅར་འདུག་ཟབ་ཁྲིད་གནང་མཁན་རྒྱ་གར་ཁེ་ལས་མི་སྣ་ཆེད་འབོད་གནང་འདུག་ཟབ་སྦྱོང་འདིའི་དམིགས་ཡུལ་གཙོ་བོ་ཡང་རྒན་བདག་ཚོ་སློབ་གྲྭའི་ནང་སྒྲིག་ཁྲིམས་སྐྱོང་སྐབས་བྱམས་སྙིང་རྗེ་ལྡན་པ་དང་འཚེ་བ་མེད་པའི་ཐོག་ནས་སློབ་གྲྭའི་སྒྲིག་ཁྲིམས་སྐྱོང་ཐུབ་པ་ཞིག་ཡོང་བའི་ཆེད་དུ་ཡིན་པ་དང་། ད་ལྟའི་རྒན་བདག་ཚོ་སོ་སོའི་སློབ་གྲྭའི་ནང་ཕར་ལོག་ནས་འདི་ནས་སྦྱངས་པའི་འགོ་ཁྲིད་ཐབས་ལམ་ཁག་སློབ་ཕྲུག་གཞན་པ་ཚོ་ལ་ཡང་ཁྲིད་གནང་རྒྱུ་རེད་འདུག། གྲུབ་འབྲས་འདྲ་བོ་ཅིག་ག་རེ་རེ་བ་རྒྱག་དགོས་རེད་ཞུས་པ་ཡིན་ན། ང་ཚོའི་སློབ་གྲྭའི་ནང་ལོགས་ལ་ཡ་བ་ཁྱེད་རང་ཚོའི་གི་སློབ་ཕྲུག་ཚོ་ལ་ཡ་སྐྱོང་གནང་དུས་སྒང་ནས་བྱམས་སྙིང་རྗེ་བ་ད་ནང་བཞིན་གྱི་ཞི་བདེའི་ཐོག་ནས་འཚེ་བ་མེད་པ་ད་ནང་བཞིན་གྱི་ང་ཚོའི་གི་ཟབ་སྦྱོང་འདི་གི་གྲུབ་འབྲས་གཅིག་ལ་ཡ་ཨ་ནི་ཁྱེད་རང་ཚོ་རྒན་བདག་རྣམ་པ་ཚོས་སོ་སོ་རང་ཉིད་ཀྱི་བ་འགན་འཁྱེར་ཐུབ་པ་ཅིག། དེ་འདྲ་སོང་ཙང་རྒན་བདག་སོ་སོ་ལ་འགན་ཞིག་ཡོད། དེ་འདྲ་ཁོ་རང་བཀའ་གནང་ན་རི་སི་པོན་སི་བི་ལི་ཊི། ང་ཚོ་ནམ་རྒྱུན་བོད་པའི་གི་ཁྲིམས་རང་སྲུང་སྡོམ་པ་རང་སྲུང་དང་པོ་རྒན་བདག་དེ་ཡག་པོ་ཅིག་དགོས་རེད་བ། རྒན་བདག་གི་ག་རེ་སྤྱོད་པ་ཡག་པོ་མ་མཁན་ནི་སྤུ་གུ་ཚོས་དེ་ནི་དཔེ་ལྟ་ས་དེ་ཁྱེད་རང་ཚོ་ཚང་མས་དཔེ་ལྟ་ས་དང་ག་རེ་ཟེར་སྨོན་སེ་འགྲོ་ཆགས་བསྡད་པ་དེ་འདྲ་སོང་ཙང་རྒན་བདག་ཚོ་དེ་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད་ཁྱེད་རང་ཚོ། དེ་འདྲ་སོང་ཙང་ཁྱེད་རང་ཚོ་མ་འོངས་པ་མ་འོངས་བོད་ཀྱི་སོན་རྩ་རེད། དེ་འདྲ་དེ་ཟབ་སྦྱོང་ཐོག་ནས་ཁྱེད་རང་ཚོའི་ཤེས་བྱ་ཡོད་ག་རེ་ཟེར་བསམ་བློ་བཏང་ཚོ་ལ་དེ་ཏན་ཏན་ཐུགས་ཕན་གསོས་ཀྱི་རེད། ཨ་ནི་གཞན་དག་ལ་དཔེ་ད་རྡོག་རྡོག་འདྲ་བོ་ཞུ་བས་ན། རྒན་བདག་ཡིན་ན་རེད། ང་རང་ཚོ་མི་སུ་དང་སུ་ཡིན་ན་མི་ཡ་རབས་བཟང་སྤྱོད་ལྡན་པ་ཞིག་དགོས་དེ་གལ་ཆེ་ཤོས་རེད། ད་ཀུན་ཏུ་དུས་རྣམ་པ་ཀུན་ཏུ་བཀའ་གནང་དགོས་རེད་བ། ཨ་ནི་བྱམས་དང་སྙིང་རྗེ་ལྡན་པ་དེང་གི་འགྲོ་བ་ལ་བཀའ་གནང་ནང་བཞིན་དེ་ད་ཀོམ་པེ་ཤོན་སྐོར་ལ་བཀའ་གནང་ས་བྱམས་དང་སྙིང་རྗེ་ལྡན་པ། ཨ་ནི་ལྷག་བསམ་སྙིང་སྟོབས་ལྡན་པ་ཞིག་དགོས་རེད། ག་དུས་ནས་ཀུན་ཏུ་བཀའ་གནང་སེལཕ་ཀོན་ཕི་ཌེན་སི་དགོས་རེད། མི་སོ་སོ་ལ་སེལཕ་ཀོན་ཕི་ཌེན་སི། ལྷག་བསམ་སྙིང་སྟོབས་ལྡན་པ། ཨ་ནི་དྲང་ཚུགས་དང་ལྡན་པ། ཨ་ནི་ད་གིན་གོང་དུ་ཞུ་བ་ནས་ད་སྒྲིག་ལམ་དེ་ཚོ་ག་ས། སྡོམ་པ་རང་སྲུང་དེ་ཁྲིམས་རང་སྲུང་དེ་བྱེད་དུས་ད་ཁྱེད་རང་ཚོ་མར་དཔེ་ལྟ་ཡིན་བསྟན་གྱི་ཅིག་རེད། དེ་འདྲ་སོང་ད་ཕར་སློབ་གྲྭ་ཁག་ལ་ཕེབས་དུས་དེ་ཟབ་སྦྱོང་ལ་ད་ཁྱེད་རང་ཚོ་མཉམ་བཞེས་གནང་ནས་དེ་ག་རེ་སྦྱང་ང་དེ་ཨ་ནི་ཕར་ཁྱེད་རང་ཚོའི་སློབ་གྲྭ་གཅིག་པ་ཚོ་ལ་ཕར་གསལ་བཤད་གནང་ཐུབ་ན་ཡག་པོ་རེད། This workshop is not about, it's about bonding, it's about having fun, it's about learning, as you said. But here, we are also going to talk about real issues and challenges. Okay? When I say real issues and challenges, real issues that are happening with yourself perhaps, at your school, yeah, how can we solve real problems? So here, leadership does not have any context if you are not applying it to a particular problem, right? It has to be used to solve a particular problem or address a particular issue. So we want to address real issues through this workshop. ཟབ་སྦྱོང་ལས་རིམ་ནང་རྒན་བདག་ཚོ་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་མཇལ་ནས་བཀའ་མོལ་གནང་རྒྱུ་དང་། དེ་བཞིན་དབུས་ལས་ཁུངས་ཁག་ལ་ལྟ་ཞིབ་གནང་རྒྱུ་ཡིན་པ་རེད། མཚམས་འདི་ནས་ད་རིང་གི་གསར་འགྱུར་ལས་རིམ་མཇུག་སྒྲིལ་ཞུ་རྒྱུ་ཡིན་པས། བོད་དོན་གསར་འགྱུར་རྒྱས་པ་ཁག་གཤམ་འཁོད་དྲ་ཚིགས་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། གཤམ་ལ་བོད་ཀྱི་སྨན་རྩིས་ཁང་གི་ལོ་ཐོ་དང་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་གཟིགས་རོགས་གནང་། བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། བོད་རྒྱལ་ལོ་2142དང་རབ་བྱུང་17པའི་གནམ་ལོ་ཤིང་ལུག་ལོའི་བོད་ཟླ་2པའི་ཚེས་19རེས་གཟའ་ལྷག་པ་དང་རེས་འགྲོགས་ཟླ་སྐར་ས་རིས་ཏེ་སྤྱི་ཟླ་4པའི་ཚེས་8དང་འབྱུང་འཕྲོད་མེ་ཆུ་ཡིན་པའི་ཚེས་ཆ་ངན། དེ་ཉིན་ལས་དོན་སོགས་བྱེད་རྒྱུར་ངན་པ་རྣམས་ནི། བག་མ་གཏོང་ལེན་བྱེད་ཡག་དང་རབ་ཏུ་བྱུང་བ། ཆུ་རགས་བཟོ་བ། སྨན་སྦྱོར་བྱེད་པ་དང་དམ་བཅའ་འབུལ་ཡག་དང་གནད་དོན་གལ་ཆེའི་རིགས་ཐག་གཅོད་བྱེད་རྒྱུར་ངན། གཞན་ཡང་གཤིད་ཀྱི་གནམ་སྒོ་ཡིན་པས་གཤིན་པོའི་ཆེད་བདུན་ཚིགས་དང་ལོ་མཆོད་སོགས་བྱེད་རྒྱུར་ངན་པ་ཡིན། ཁྱད་པར་དུ་ལོ་རྟགས་རྟ་སྦྲུལ་གཉིས་ཀྱི་གཤེད་ས་ཡིན་པས་ཅུང་ཟད་ངན་པ་སྲིད་ཅིང་། དེ་བཞིན་དུ་རྐུན་ཇག་དང་རྩོད་པ་སོགས་སྲིད་པས་ཡིད་གཟབ་བྱེད། ཐུགས་རྗེ་ཆེ།